ཨོ་ལགས་སོ། ལ་མཁར་རྫོང་གི་ཚོགས་གཙོ་ཚོགས་ཀྱི་ཚོགས་མི་ཡོངས་ལ་ནི་བཀྲ་ཤིས་བདེ་ལེགས་ཞུ། ད་དུས་ཚོད་རིང་པོ་ཞིག་གི་རྗེས་ནས་ཡར་བཅར་ཡིན། ཨ་ནི་ཕལ་ཆེར་ནང་ལོགས་ལ་ནི་ཚོགས་མི་གསར་བ་དེ་འདྲ་མང་པོ་ཡོད་ཀྱི་རེད། ད་ཚོགས་མི་གསར་བ་རྙིང་པ་ཚང་མ་ལ་མཉམ་དུ་ཨ་ནི་བཀྲ་ཤིས་བདེ་ལེགས་ཞུ། ད་ད་རེས་ངས་ངོ་སྤྲོད་བྱེད་ཡ་དེ་ད་ཁ་ཉིན་མ་གསལ་བསྒྲགས་ནང་ལ་སྤེལ་ཡོད་ཡ་ནང་བཞིན་རེད། ད་འདི་རྒྱ་ཡིག་གི་དེབ་གཉིས། ད་རྩོམ་པ་པོ་གཅིག་རེད། འདི་ངོ་སྤྲོད་བྱེད་ཡ་རེད། ད་འདི་དེབ་འདིའི་མིང་ད་ལྟ་བོད་ཡིག་ནང་བསྒྱུར་བཞག་ཡ་མཐོང་མ་སོང་ར། ད་འདི་ཕལ་ཆེར་ཅིག་བོད་ལ་བསྐྱོད་ནས་ཨ་ནི་བརྟག་ཞིབ་ཟེར་ཡ་ཡང་ན་བོད་བརྟག་ཞིབ་བྱེད་ཡ་ཟེར་ཡ་འདྲ་བོ་ཅིག་དེ་འདྲ་འདྲ་བོ་ཅིག་རེད། ཡིན་རྒྱུ་ད་བོད་ལ་ཡོང་ནས་ད་ཁོ་བརྟག་ཞིབ་བྱས་ནས་ཞིབ་འཇུག་བྱེད་རྒྱུ། ཡང་ན་ཅིག་ཉམས་ཞིབ་བྱེད་རྒྱུ་དེ་འདྲ་འདྲ་བོ་རེད། ད་འདི་རྩོམ་པ་པོ་མིང་ལ་དེ་ཨོ་ཡང་ཝེ་ཟེར་འདུག་བ། ད་ཁོ་རང་སྐྱེས་ས་དེ་རྩོམ་པ་པོ་ཁོ་རང་སྐྱེས་ས་དེ་རྒྱ་ནག་ཀྲེ་ཅང་གི་ཧང་ཀྲོའུ་ཟེར་ས་ཆ་དེ་ནས་རེད། ཕྱི་ལོ་1913་ལོ་ཁོ་སྐྱེས་འདུག་དེ་ནས་ཁོ་པཱ་ལགས་མཉམ་དུ་ད་ལྟ་ཧྲེན་དབྱང་ཟེར་ས་ཆ་དེ་ལ་སོང་ནས་ནི་འཚར་ལོངས་བྱེད་རྒྱུ་དེ་འདྲ་རེད་ཤག་ཕྱི་ལོ་1933་གི་ལོ་གི་ནི་ཟླ་བ་ལྔ་པ་ལ་ཁོ་ད་སློབ་གྲྭ་ཆེན་མོ་ནས་མཐར་ཕྱིན་ནས་དེ་ནས་བོད་ཀྱི་ས་ཆ་དང་མདོ་སྨད་ཕྱོགས་ལ་ཡོང་བའི་ཟི་ལིང་གི་དེ་ན་དགེ་རྒན་གྱི་སློབ་གྲྭ་དགེ་འོས་སློབ་གྲྭ་ཅིག་དེ་ནས་རྒན་ལགས་འདྲ་བོ་བྱས་འདུག་དེ་ནས་ལོ་གཅིག་གི་རྗེས་ལ་ཕྱི་ལོ་1934་གི་ལོ་ཟླ་བ་དྲུག་པའི་ནང་ལོགས་ལ་ཨ་ནི་ཁོ་ཚོ་ད་རྒྱ་ནག་མི་སེར་རྒྱལ་ཁབ་ཀྱི་ད་ལྟ་ལི་ཏན་ཟེར་ཡ་དེ་གི་མི་སྐོར་ཞིག་ཁྲིད་ནས་ཨ་ནི་བོད་ལ་ད་ཅིག་ཚན་རིག་གི་རུ་ཁག་ཟེར་ཡ་ཅིག་ཁོ་ཚོ་མི་སྐོར་ཅིག་ཡར་འགྲོ་གི་རེད། དེའི་ནང་ལོགས་ལ་ཁོ་མཉམ་ཞུགས་བྱས་ནས། ཨ་ནི་ཁོ་ལྷ་ས་སླེབས་ནས་ལྷ་ས་ནས་ཞེ་དྲག་མ་འགོར་རེད། ཁོ་འབྲས་སྤུངས་དགོན་པ་གི་སྒོ་མང་འབྲས་སྤུངས་དགོན་པ་སྒོ་མང་གྲྭ་ཚང་ནས་གྲྭ་པ་བྱས། གྲྭ་པ་བྱས་ནས་ཨ་ནི་ཁོ་རང་གི་མིང་དེ་ཕལ་ཆེར་བོད་མིང་དེ་དེ་ནས་ཡོང་བ་ཡིན་གྱི་རེད། ཆོས་འཕེལ་འཇིགས་མེད་ལབ་འདུག་ཆོས་འཕེལ་འཇིགས་མེད་ཟེར་དུས་ཁོ་བོད་མིང་རེད་ཤག་དེ་ནས་ད་ཁོ་འབྲས་སྤུངས་སྒོ་མང་གྲྭ་ཚང་ནས་སློབ་གཉེར་བྱས། ཕྱི་ལོ་1941་ལོའི་ཟླ་བ་དང་པོའི་ནང་ལོགས་ལ་ཁོ་རང་རབ་འབྱམས་པའི་དགེ་བཤེས་ཐོན་གྱི་ཡོད་རེད། ཡིན་ན་ཡང་ཁོ་རང་ལ་ད་འགྲོ་སོང་བཏང་ཡག་གི་མེད་ནས་ཨ་ནི་ཁོ་རང་ད་དེ་དགེ་བཤེས་བཏང་ཐུབ་ཡོད་མ་རེད། དེ་ནས་ཁོ་སློབ་གཉེར་བྱེད་ཡ་མཚམས་བཞག་ནས་ཨ་ནི་ཕར་རྒྱ་ནག་འགྲོ་བ་རེད། ད་ཕྱི་ལོ་1941་ཟླ་བ་དགུ་པ་ནས་བཟུང་སྟེ་ཁོ་རྒྱ་ནག་གི་ཀྲུང་དབྱང་དབུས་ཆབ་སྲིད་སློབ་གྲྭ་ཆེན་མོ་གི་ཆབ་སྲིད་སློབ་གྲྭ་གི་ཨ་ནི་དགེ་རྒན་དང་བོད་ཡིག་དགེ་རྒན་བྱས་འདུག་ཕྱི་ལོ་1945་ལོ་ཨ་ནི་ཁོ་རང་གིས་རྒྱ་ནག་མི་སེར་རྒྱལ་ཁབ་ཀྱི་རྒྱལ་སྲུང་པུའུ་གི་ཨ་ནི་མཐའ་མཚམས་ཞིབ་འཇུག་སྡེ་ཚན་གྱི་ཨ་ནི་བོད་ཡིག་རྒན་ལགས་རེད་ཤག་ཕྱི་ལོ་1948་ལོའི་ཟླ་བ་བཞི་པའི་ནང་ཁོ་རང་རྒྱ་ནག་མི་སེར་རྒྱལ་ཁབ་ཀྱི་རྒྱལ་སྲུང་པུའུ་གི་ཨ་ནི་ཐེངས་གཉིས་པ་གི་ཁོ་རང་ངང་ནས་ད་ལྟ་བོད་ལ་བཅའ་སྡོད་ཚོགས་ཆུང་ཞིག་གཏོང་གི་ཡོད་ཡ་དེ་གི་ཚོགས་གཙོ་གི་ངོ་བོ་ཐོག་ནས་ཨ་ནི་ཁོ་རང་བོད་ལ་ཡོང་འདུག་ལྷ་ས་ལ་ཡོང་འདུག་ཕྱི་ལོ་1951་ལོའི་ཟླ་བ་བཞི་པ་ནང་ཁོ་བོད་ནས་ཁ་བྲལ་རྒྱ་གར་སོང་། རྒྱ་གར་ནས་སྐོར་ར་བརྒྱབ་ནས་ཁོ་ཐའེ་ཝན་ནང་འབྱོར་འདུག་ད་ཐའེ་ཝན་ནང་སླེབས་ནས་ཁོ་ཐའེ་ཝན་གྱི་ཐའེ་ཝན་གཞུང་གི་ཨ་ནི་ཆབ་སྲིད་སློབ་གྲྭ་ཆེན་མོ་དང་ཐའེ་ཝན་གྱི་དགེ་འོས་སློབ་གྲྭ་ཆེན་མོ་གི་དགེ་རྒན་བྱས་འདུག་དེ་ནས་ཕྱི་ལོ་1979་ལོ་ཁོ་རྒན་ཡོལ་ཐོན་འདུག་ཕྱི་ལོ་1991་ལོ་ཁོ་སྤྱི་ཟླ་10་པ་གི་ཚེས་10་ལ་ཁོ་གྲོངས་འདུག་དེ་རེད། དེ་ནས་ད་ཁོ་རང་གི་དེབ་འདི་བོད་ལ་བརྟག་ཞིབ་ཡང་ན་བོད་དུ་བསྐྱོད་ནས་བརྟག་ཞིབ་ཟེར་ཡ་གི་དེབ་འདི་ད་ཁོ་རང་ད་ལྟ་ངོ་སྤྲོད་བྱེད་ཡ་འདི་དེབ་གཉིས་འདྲ་བོ་ཅིག་རེད། དེབ་དང་པོ་དང་གཉིས་པ་ཟེར་ཡ་གཉིས་བྱས་འདུག་ད་དེབ་དང་པོ་དེ་གི་བརྗོད་བྱ་དེ་དོན་ཚན་གསུམ་རེད་ཤག་དང་པོ་དེ་ཁོ་རང་ད་བོད་ནས་བོད་ལ་སླེབས། ཨ་ནི་བོད་དང་བལ་ཡུལ་བར་ཁོ་ལྷ་ས་ནས་བསྡད་དུས་སྒང་ལ་ཕར་བལ་ཡུལ་ལ་ཕྱིན་ཡ་རེད། ལྷ་ས་ནས་བལ་ཡུལ་ལ་ཕྱིན། བལ་ཡུལ་གི་ད་རྒྱལ་ས་ཀ་ཐ་མན་ཌུ་བར་དུ་ཕྱིན། དེ་ཕྱིན་ཡ་གི་ད་ཁོ་རང་གི་ལམ་ཁ་ནས་འགྲོ་དུས་སྒང་ལ་ཨ་ནི་ད་ཁོ་རང་གི་ཐོ་འགོད་བྱེད་ཡ་གི་བྲིས་རྒྱུ་གི་ད་ཁོ་ཉམས་ཞིབ་ཀྱི་བརྟག་ཞིབ་བྱེད་རྒྱུ་གི་སྙན་ཐོ་རེད་ཤག་ད་ཚན་པ་གཉིས་པ་དེ་ཁོ་རང་གི་བོད་ནས་ཕར་བལ་ཡུལ་དུ་འགྲོ་བ་བར་ཉི་མ་རེ་རེ་ལ་བྲིས་རྒྱུ་ཉིན་ཐོ་རེད་ཤག་ཉིན་ཐོ་དང་ཨ་ནི་ད་ཉི་མ་རེ་རེ་ལ་ཅིག་དོན་དག་ག་རེ་ཡོད་ན་བྲིས་རྒྱུ་དེ་རེད་ཤག་གསུམ་པ་དེ་ཁོ་ད་བོད་ནས་ བལ་ཡུལ་བར་དུ་ཀ་ཐ་མན་ཌུ་བར་དུ་ཕེབས། དེའི་སྐབས་སུ་ཁོ་རང་གི་ད་འཚོ་བ་འདྲ་མི་འདྲ་བྱུང་ནས་ཨ་ནི་སྙན་ངག་བྲིས་རྒྱུ་གི་ད་སྙན་ངག་དེ་འདྲ་རེད་ཤག་ད་དེབ་དང་པོ་དེ། དེབ་གཉིས་པ་དེ་དེ་རེད་ཤག་གཙོ་བོ་ཁོ་རྟ་དབང་ལ་ཆེ་རེད། རྟ་དབང་ལ་འགྲོ་དུས་སྒང་ལ་ཨ་ནི་ད་རྟ་དབང་ལ་ཁོ་ཞིབ་འཇུག་བྱེད་གི་སོང་བ་ཡིན་ཟེར། ད་རྟ་དབང་སྐོར་རེད། རྟ་དབང་ལ་ད་དེབ་གཉིས་པ་འདི་ལ་བརྗོད་བྱ་གསུམ་འདྲ་བོ་ཅིག་ཡིན་ཆོག་གི་འདུག་དང་པོ་དེ་ཁོ་རང་ད་རྟ་དབང་ལ་བརྟག་དཔྱད་བྱེད་གི་འགྲོ་བའི་སྐབས་ཀྱི་ཨ་ནི་ད་དང་པོ་ལྷ་ས་ནས་ལམ་མ་ཆས་ནས་ཨ་ནི་ལམ་ཁ་འདི་ས་ཆ་ག་རེ་ག་རེ་བརྒྱུད་ཡོད་ན་དེ་བྱས་ནས་རྟ་དབང་བར་དུ་བྱས། དེ་ནས་དེ་ག་རེ་ཟེར། རྟ་དབང་ཞིབ་འཇུག་བྱེད་ཡག་གི་ད་ཁོ་ཞིབ་འཇུག་བྱས་ནས་རྟ་དབང་ནས་ག་རེ་ག་རེ་བརྟག་དཔྱད་བྱས་ནས་ག་རེ་ཧ་གོ་ཡོད་ཡག་གི་དེ་གི་སྙན་ཐོ་བྱས། དེ་ནས་ཁོ་རང་གི་རྟ་དབང་ལ་འགྲོ་བའི་སྐབས་སུ་ཕྱི་ལོ་1938་རེད། ཟླ་བ་7་པ་ནས་ཟླ་བ་8་པ་བར་དུ་ད་ཁོ་ལམ་ཁ་དང་ཚང་མ་ནས་ད་སྙན་ཐོ་བྲིས་ཡོད། སྙན་ཐོ་དེ་བཀོད་ཡོད་ཡ་དེ་འདྲ་ཅིག་རེད། ད་དེབ་འདི་ངོ་སྤྲོད་བྱེད་དགོས་ཡ་དེ་ག་རེ་ཡིན་ན། རྒྱ་ནག་མི་སེར་རྒྱལ་ཁབ་ཀྱི་ཡིག་ཆ་མང་པོ་ཅིག་ནས་ད་ཅིག་རྩོམ་བྲིས་ཡ་དང་ལོ་རྒྱུས་བྲིས་དུས་སྒང་ལ་ཁོ་རང་དེ་མང་པོ་ལུང་འདྲེན་བྱས་བསྡད་ཀྱི་འདུག་ད་དེ་ལུང་འདྲེན་བྱེད་དགོས་ཡ་དང་ཁོ་རང་ཚོ་གི་ཡིག་ཆ་རྩ་ཆེན་བརྩི་ཡ་དེའི་རྒྱུ་མཚན་དེ་ཡང་། ད་རྒྱལ་དབང་སྐུ་ཕྲེང་13་པ་སྐབས་སུ་མན་ཇུ་གི་སྟོབས་ཤུགས་བོད་ནས་བུད། ད་མན་ཇུའི་སྟོབས་ཤུགས་ཟེར་ན་འདྲ། ད་རྒྱ་ཟེར་ན་འདྲ། ཁོ་ཚོ་ཚང་མ་བུད་ནས། ད་དེ་ནས་བཟུང་སྟེ་ད་གཞུང་འབྲེལ་གྱི་སྒང་ནས་བོད་གཞུང་དང་རྒྱ་ནག་གཞུང་ལ་ནི་འབྲེལ་བ་ཡོད་མ་རེད། དེ་འདྲའི་སྒང་ལ་ད་རྒྱ་ནག་མི་སེར་རྒྱལ་ཁབ་ཀྱི་དེ་བར་ནས་ད་བོད་གཞུང་ལ་འབྲེལ་བ་བྱས། ཨ་ནི་ངོ་མ་མན་ཇུ་གི་བོད་ལ་སྟོབས་ཤུགས་ག་རེ་ཡོད་ན་དེ་བསྐྱར་གསོ་བྱེད་ཡག་གི་ཐབས་ཤེས་མང་པོ་ཅིག་འཐེན་རེད། ད་ཡིན་ན་ཡང་དེ་ལམ་ཁ་དེ་རྙེད་ཀྱི་ཡོད་མ་རེད། ད་ཨུ་ཡང་ཝུ་ཡི་ཟེར་ཁོ་རང་ཡ་ཡོང་རྒྱུ་གི་མཉམ་དུ་ཡོང་རྒྱུ་གི་ད་ལྟ་ད་ཚན་རིག་རུ་ཚོགས་དེ་ལྟ་བུ་མཚོན་ན། ད་རྒྱ་ནག་གཞུང་གི་དེ་འདྲ་གི་དམིགས་ཡུལ་སྒང་ནས་བཏང་ཡོང་རྒྱུ་གི་ད་དེ་འདྲ་གི་རྒྱུ་མཚན་མང་པོ་ཅིག་བཏང་ཡོད། དེ་ནང་གི་གཅིག་ཆགས་ཀྱི་ཡོད་རེད། དེ་འདི་སྒང་ལ་ཨ་ནི་ཁོ་རང་ཚོ་གི་ད་སྐབས་དེ་ཡར་ཡོང་། དེ་ནས་ཁོ་ད་གདན་ས་ནས་སློབ་གཉེར་བྱས། དེ་ནས་ཁོ་ད་ཅིག་སྙན་ཐོ་དང་ཁོ་ཞིབ་འཇུག་ཟེར་ན་འདྲ། ཁོ་བརྟག་དཔྱད་བྱེད་ཡག་གི་ད་ཡིག་ཆ་དེ་ཚོ་ཁོ་ལམ་སང་ལམ་སང་གང་མགྱོགས་མགྱོགས་མར་རྒྱ་ནག་བཏང་འགྲོ་འདུག་དེ་འདི་སྒང་ལ་ད་རྒྱ་ནག་ལ་མཚོན་ན་སྐད་དེ་ད་ཚོ་ད་བོད་ཀྱི་གཙོ་བོ་དེ་དབུས་དང་གཙང་གི་ཕྱོགས་བོད་གཞུང་གི་ཁྱབ་ཁོངས་དེ་ལ་ད་འགྲོ་ཐུབ་ཡ་དཔེ་དཀའ་ལས་ཁག་པོ་འདྲ་བོ་ཆགས་བསྡད་ཡོད་རེད། འགྲོ་མ་ཐུབ་ཙང་ཁོ་རང་ཚོ་གི་ད་ད་ལྟ་གི་དེ་འདྲ་གི་གཞུང་འབྲེལ་གི་དེ་འདྲ་མི་སྣ་དང་དེའི་མཉམ་དུ་མི་ཁ་ཤས་བཏང་ནས་ཨ་ནི་བོད་ནས་བསྡད་ཐུབ་ཡ་ཐབས་ཤེས་འཐེན་དགོས་རེད། ད་ད་ལྟ་གི་ག་རེ་ཟེར། ཆོས་འཕེལ་འཇིགས་མེད་ཟེར་ན་འདྲ། ཨུ་ཡང་ཝུ་ཝེ་ཟེར་ན་འདྲ། ཁོ་རང་ཨ་ནི་དེ་འདྲ་གི་མཉམ་དུ་ཡོང་ནས་ཨ་ནི་ཕ་ནས་ལྷ་ས་ནས་བསྡད་བཞག་ཡ་དེ་འདྲ་རེད། དེ་མ་ཚད་ད་ཁོ་རང་གི་ག་རེ་ཟེར་རེད། ལྷ་ས་ན་སློབ་གཉེར་གྱི་སྐབས་སུ་ཨ་ནི་ད་རྒྱ་ནག་ལ་དེ་འདྲ་གི་མི་དཔེ་དེ་མ་རག་བསྡད་པ་རེད། དེ་འདྲའི་སྐབས་ལ་ད་དཔེར་ན་སྐབས་དེ་ད་ཚོ་གི་རྒྱ་ནག་གི་ཀྲུང་དབྱང་སློབ་གྲྭ་ཆེན་མོ་གི་སློབ་སྤྱི་ཁོའི་མིང་ལ་ལུའུ་ཅཱ་ལུང་ཟེར་གི་འདུག་ཁོ་ལྟ་བུ་མཚོན་ན་དེ་འདྲ་ཅིག་ཧ་གོ་ནས་ད་དཔེ་དེ་ཁོ་ཧང་སང་ནས་ཡ་ད་ང་ཚོ་ན་གཞོན་དེ་འདྲ་སེམས་ཤུགས་ཅན་དེ་འདྲ་དཔེ་དེ་ད་ག་རེ་ཟེར་དམིགས་འདུན་ཡོད་མཁན་གི་དེ་འདྲ་གི་ན་གཞོན་ཅིག་གིས་ཨ་ནི་གདན་ས་ན་སློབ་གཉེར་བྱས་ཡོད་འདུག་ཟེར། ད་དེ་ལ་དཔེ་དེ་རོགས་པ་བྱེད་དགོས་འདུག་ཁོ་རང་གི་སློབ་གྲྭ་གི་གཞུང་གི་འགྲོ་སོང་ནང་ནས་པེ་ཤ་ཐབས་ཤེས་འཐེན་ནས་ད་ལྟ་འདི་ཨུ་ཡང་ཝུ་ཝེ་ལ་བཏང་གི་འདུག་བཏང་ནས་ཨ་ནི་ཁོ་རང་ལ་ད་ལྟ་ཆོས་འཕེལ་འཇིགས་མེད་ཀྱིས་བསྐུར་ཡོང་རྒྱུ་ཡིག་ཆ་དང་པོ་དེ་རྗེ་ཙོང་ཁ་བ་གི་མཛད་རྣམ་རེད་ཟེར། དེའི་རྗེས་ནས་ད་ཁོ་རང་གི་རིམ་པ་བཞིན་བོད་དང་བལ་ཡུལ་གི་ད་དཔེ་དེ་ཡིད་ཆེས་གཏན་ཆགས་ཡ་གི་ཨ་ནི་གནས་ཚུལ་མང་པོ་ཞིག་མར་ཁུར་ནས། ས་བཀྲ་དང་བཅས་པ་ཨ་ནི་ཁོ་ས་བཀྲ་ལ་སོགས་པ་བྲིས་ནས་ཨ་ནི་དེ་འདྲ་བྱས་ནས་བསྐུར་ཡོད་རྒྱུ། དེ་ཚོ་དེ་དཔེ་དེ་ད་སྐབས་དེ་ད་ཚོ་མཚོན་ན་ཧང་སང་ཡག་གི་ད་རྒྱ་ནག་མཚོན་ན་བོད་གི་གནས་ཚུལ་ཤེས་ཡག་གི་ད་ཐབས་ལམ་འདྲ་བོ་ཟེར་ན་འདྲ། སྒེའུ་ཁུང་འདྲ་བོ་ཟེར་ན་འདྲ་ཅིག་ཆགས་བསྡད་རེད། དེ་བྱས་ཙང་དེ་འདྲའི་སྒང་ལ་ཨ་ནི་སྐབས་དེ་ད་ཅིག་རྒྱ་ནག་གི་ངོས་ནས་ཡིག་ཆ་དེ་ཚོ་གལ་ཆེན་པོ་བརྩིས། ཨ་ནི་དེ་ནས་ཁོ་རང་གིས་ཡ་ད་ཅིག་རྒྱ་ནག་གི་ལྟ་བ་དེ་ཤུགས་ཆེན་པོ་ཡོད་དུས་སྒང་ལ་ཨ་ནི་ཁོ་རང་གིས་ད་དེ་སྒང་ལ་ཁོ་དེང་རབས་ཀྱི་སློབ་སྦྱོང་ཡོད་རེད། དེ་འདི་སྒང་ལ་ས་བཀྲ་བྲིས་ཡ་དང་ཨ་ནི་གནས་ཚུལ་ས་ཆ་ག་བ་སོང་ན་ཆུ་གི་བཞུར་ཕྱོགས་ཆུ་དེ་ག་བ་ནས་བཞུར་གི་ཡོད་མེད། ཨ་ནི་གངས་རི་ག་བ་ཡོད། རི་ཆེ་ཡ་ག་བ་ཡོད། རི་ཆུང་བ་ག་བ་ཡོད། གྲོང་གསེབ་དེ་ཚོ་ག་འདྲ་ག་འདྲ་ཡོད་ཚང་མ་ཁོ་བྲིས་ཡོད་རེད། ལྷག་པར་དུ་ད་ དབུས་ནས་གཙང་བརྒྱུད་ནས་ཕར་བོད་ལ་འགྲོ་དུས་སྐབས་སུ་ད་ལམ་ཁ་ནས་དགོན་པ་ཆེ་བ་ཚང་མ་ནང་ལ་འགྲོ་ནས་དགོན་པ་གི་གནས་ཚུལ་དེ་ཚོ་ཞིབ་ཕྲ་ཞེ་པོ་བྲིས་ཡོད། ད་ལྷག་པར་དུ་ནང་གི་རྟེན་དེ་ཚོ་རྟེན་གཙོ་བོ་དེ་ཚོ་ཞེ་པོ་ཞིབ་ཕྲ་བྲིས་ཡོད། དེ་ནས་ལམ་ཁ་ག་བ་ནས་འགྲོ་དགོས་འདུག་དེ་ཅི། དེ་འདྲ་བྱས་ནས་ཞིབ་ཚགས་པོ་ཡོད་ཙང་ད་ལྟ་རྒྱ་ནག་ལ་སྐབས་དེའི་གི་རྒྱ་ནག་ལ་མཚོན་ན་ཧང་སང་ཡག་གི་ད་ཡིག་ཆ་གལ་ཆེན་པོ་ཆགས་ཀྱི་ཡོད། དེ་ནས་ད་རྒྱ་ནག་གཞུང་གིས་སིམ་ལ་ཆིངས་ཡིག་གི་གནས་སྟངས་བཞག་ཚར་རྗེས་སྒང་ལ་དེའི་རྗེས་ནས་ག་རེ་བྱུང་ཡོད་ན་ད་ཁོ་ཚོ་རིག་གི་ཡོད་མ་རེད། དེ་འདྲའི་སྒང་ལ་ཁོ་རྟ་དབང་ལ་འགྲོ་ཡ་དེ་ད་དཔེ་དེ་རྒྱ་ནག་པ་གཅིག་སྐབས་དེ་ལ་ད་རྟ་དབང་ལ་ཐོན་ཡ་གི་ནང་གི་དང་པོ་འདྲ་བོ་ཆགས་ག་རེད། རྒྱ་ནག་གི་སྐབས་དེ་ད་སོ་པ་མང་པོ་བཏང་ཡོད་རེད། ད་རྡོ་རྗེ་གླིང་དང་ཀ་ལོན་སྦུག་དང་དེ་ཚོ་མང་པོ་བཏང་ཡོད་རེད་ད། རྟ་དབང་ལ་འགྲོ་ཐུབ་མཁན་ཡོད་མ་རེད། བྱས་ཙང་ཁོ་རང་གསང་བའི་སྒོ་ནས་རྟ་དབང་ལ་ཅིག་འགྲོ་ནས་ད་སིམ་ལ་ཆིངས་ཡིག་བཞག་ཚར་བའི་རྗེས་སུ་རྟ་དབང་ལ་ཨ་ནི་དབྱིན་ཇི་གཞུང་གིས་ག་འདྲ་ཅིག་དབང་སྒྱུར་བྱེད་ཀྱི་འདུག་ཟེར་ཡ་དེ་བརྟག་དཔྱད་བྱེད་ཀྱི་འགྲོ་ནས་ཨ་ནི་ཁོ་ཞེ་པོ་ཞེད་སྣང་བྱེད་ཀྱི་འདུག་ལམ་ཁ་ནས་ཨ་ནི་དབྱིན་ཇི་གིས་འཇུས་ཡོང་ཟེར། ཁོ་རྟ་དབང་ལ་སླེབས་ནས་དཔེ་དེ་ཉི་མ་གཅིག་གཉིས་ཅིག་ད་བསྡད་ཡོད་མ་རེད། ད་ཕྱིར་ལོག་ཡོང་། ད་རྟ་དབང་ལ་འགྲོ་ན་ག་འདྲ་བྱེད་འགྲོ་དགོས་རེད། ལམ་ཁ་དང་དེ་ཚང་མ་ཞིབ་ཚགས་པོ་བྲིས་ཡོད་རེད་གང་ལ། ད་རྒྱ་ནག་སྐབས་དེ་གི་རྒྱ་ནག་གཞུང་ཚང་ཧང་སང་ཡག་གི་ཁོ་རང་གི་བྲིས་ཡོང་རྒྱུ་ཡིག་ཆ་དེ་ཚོ་གལ་ཆེན་པོ་བརྩི་ཡོད་དེ་འདྲ་ཅིག་རེད། དེ་གནད་འགག་ཅིག་རེད། དེ་འདྲ་ཡིན་ཙང་ད་ཡང་རྣམ་པ་ཚོའི་ནང་ལོགས་ལ་ཨ་ནི་སྐབས་དེའི་གི་སྤྱི་ཚོགས་ད་ཕྱི་ལོ་1930་ཡས་མས་གི་བོད་གི་སྤྱི་ཚོགས་དང་བོད་གི་དགོན་སྡེའི་གནས་སྟངས། བོད་གི་ཅིག་དབུས་ནས་གཙང་ལ་ཕེབས་ཡག་གི་ལམ་ཁ། ཨ་ནི་ཆུ་རེད། དེའི་གི་གནས་སྟངས་དེ་ཤེས་དགོས་ན་ཤེས་འདོད་ཡོད་ཡང་ཡིག་ཆ་མ་རག་ན་འདིའི་ནང་ནས་གཅིག་བྱས་ན་ཁ་སྐོང་བྱེད་ཐུབ་ཡག་དེ་འདྲ་ཕན་ཐོགས་གི་རེད་བསམ་གི་འདུག་ད་ཡིན་ན་གྲོང་གསེབ་དང་ས་ཆ་མིང་དེ་ཚོ་སྒྲ་སྒྱུར་བྱས་ནས་རྒྱ་ཡིག་ནང་ཕབ་དུས་སྒང་ལ་ཏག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 ་ཅིག་ག་རེ་ཟེར་དགོས་རེད། ས་ཆ་དེ་ཚོ་རྒྱུས་མེད་ན་དེ་ཚོ་ཁག་པོ་འདྲ་བོ་ཅིག་ཡིན་ས་རེད། དེ་རེད། ད་དེ་ནས་གཞན་དག་དེ་དེབ་འདིའི་ཀློག་ཡོང་དུས་སྒང་ལ་ད་དངོས་གནས་བཤད་ན་ཁོ་རང་གདན་ས་ནས་དེ་ཨ་ནི་བོད་བརྒྱུད་ནང་བསྟན་སློབ་གཉེར་གྱིས་ད་ལོ་ག་ཚོད་ཅིག་བསྡད་ན་ཚང་མ་བོད་པ་ཉན་ཏེ་དེ་འདྲ་བྱེད་དགོས་རེད། ད་ཅིག་ཆོས་ཀྱི་གཞུང་གི་ཅིག་འགྲོ་བ་སེམས་ཅན་ཐམས་ཅད་ཟེར་ཡ་དེ་ཚོ་ད་སུས་ཤེས། ད་ཡིན་ན་ད་མི་དཀྱུས་མ་ཅིག་ཡིན་ན་ར་ཁོ་བོད་པ་ཉན་ཏེ་དེ་འདྲ་བསྡད། བོད་ཀྱི་དགོན་པ་ནང་བསྡད་དུས་སྒང་ལ་བོད་ལ་བོད་མི་རིགས་དང་ཅིག་བོད་པ་ཟེར་ཡ་དེ་སྒང་ལ་ཅིག་བརྩེ་བ་ཅིག་དགོས་ཡ་ཅིག་ཆགས་ཀྱི་ཡོད་ཡ་འདྲ་བོ་ཅིག་ད་རང་བཞིན་གྱི་མི་སྤྱི་མཐོང་བ་ཟེར་ན་དེ་འདྲ་ཡོང་གི་རེད་པ། དེ་ན་འདིའི་ནང་ལྟ་ཡོང་དུས་ཁོ་རང་ཅིག་བོད་པ་ལ་ཅིག་མཐོང་ཆུང་དང་དམའ་འབེབས་དང་དེ་ནས་བོད་གཞུང་ལ་བོད་གཞུང་དང་ད་རུལ་སུངས་ཡིན་པ་དང་དགོན་པ་དེ་ཚོ་ཅིག་རུལ་སུངས་ཡིན་པ་པ་རེ་ཡིན་པ་ད་མི་མང་ལ་དཀའ་ངལ་སྤྲད་ཀྱི་ཡོད་པ་དེ་མང་པོ་ཞེ་པོ་བྲིས་འདུག་དེ་མ་ཚད་ཅིག་ད་རྒྱ་ནག་ཆེན་མོ་གི་ལྟ་བ་དང་མཐོང་ཆུང་མི་རིགས་གཞན་དག་མཐོང་ཆུང་བྱེད་ཡ་དང་འབྲོག་པ་དེ་ཚོ་མཐོང་དུས་ལ་ད་དཔེ་དེ་ཁོ་ཚོ་ལུག་མཐའ་འཚོ་ཤེས་མ་རེད་ཟེར་ཡ་ད་མཐོང་ཆུང་ཞེ་པོ་བྱེད་དེ་འདྲ་རེད་ཟེར། དེ་གནད་འགག་ཅིག་རེད། ད་གཞན་དག་སྒང་ནས་ཁོ་རང་ག་རེ་ཟེར་རེད། ཅིག་ཧམ་པ་མ་རེད་པས། ད་རྒྱ་མི་རིགས་ཀྱི་ཧམ་པ་ཧམ་སེམས་དེ་ཡོད་ཡ་གསལ་པོ་རེད་ཤག་ད་ཁོ་ག་བ་ས་ཆ་ག་བ་སོང་ན་ཐང་བདེ་མོ་འདྲ་བོ་ཐང་ད་མ་འོངས་པ་ན་འདི་ག་རེ་བྱེད་དགོས་རེད་ཟེར་ན་འདི་ཅིག་གནམ་ཐང་ཟིག་ཨ་ནི་ང་ཚོ་དམག་སླེབས་ན་ཟེར་ཡ་ཅིག་ཡོད་ཨ། དབང་སྒྱུར་བྱེད་དགོས་རེད། རྒྱ་ཡོང་ནས་བོད་པ་མི་རིགས་འདི་ཚོ་འགྱུར་བ་མ་བཏང་འདི་ཚོ་རྗེས་ལུས་རེད་ཟེར་ཡ་ཅིག་བ་ཆེ་མ་ཤོག་གི་ལྟ་བ་འདྲ་བོ་ཅིག་རེད་ཤག་དེ་གཅིག་རེད། ད་ཡིན་ན་ཡང་ཁོ་རང་ལ་ཞིབ་འཇུག་བྱེད་མཁན་གྱི་ད་རྒྱ་ནག་གི་དེ་འདྲ་མཁས་པ་དེ་ཚོ་ཞིབ་འཇུག་བྱེད་ཡོང་དུས་སྒང་ལ་ཅིག་ད་སྐབས་དེའི་གི་བོད་པ་གི་ཐོག་ལ་ལྟ་ཕྱོགས་དྲག་པོ་དང་དེ་ག་དམག་འགྲོ་དགོས་ཡ་ཟེར་ཡ་དེ་ཚོ་ད་ནི་ཁོ་རང་ཅིག་བོད་ལ་དབང་སྒྱུར་བྱེད་སྟངས་གི་ལ་ཁ་ནས་ཅིག་དྲག་པོ་གི་དབང་སྒྱུར་མ་བྱས་དམག་གི་དབང་སྒྱུར་མ་བྱས་ན་ཟེར་མཁན་དེའི་རིགས་རེད་ཟེར་གི་འདུག་ཡིན་ན་ཡང་ཁོ་རང་གི་དེབ་ལ་ཀློག་དུས་སྒང་ལ་མཚམས་མཚམས་མ་ཁོ་པའི་ཐལ་བ་དྲག་པོ་དེ་འདྲ་རེད། དམག་ཡོང་དགོས་ཡ་དབང་སྒྱུར་བྱེད་དགོས་ཡ་དེ་མང་པོ་ཅིག་བཤད་གི་འདུག་ད་ཡིན་ན་ཕྱོགས་གཞན་དག་ཅིག་ནས་ཁོ་རང་ལྷ་ས་ཡོད་དུས་སྒང་ལ་ཨ་ནི་པཎ་ཆེན་སྐུ་ཕྲེང་དགུ་པ་ད་ལྟ་དང་རྒྱ་ནག་ནས་ཡ་ད་དབུས་ཕྱོགས་ལ་ཨ་ནི་ཆིབས་བསྒྱུར་གནང་གི་ཡིན་གནང་གི་མིན་ཟེར་དུས་སྒང་ལ་ད་ཁོ་ཚོ་དེ་ཁོ་དང་ཁོ་རོགས་པ་རྒྱ་མི་ཁ་ཤས་ཅིག་དེ་འདུག་དེ་ཚོ་པཎ་ཆེན་རིན་པོ་ཆེ་གི་ད་ཅིག་པཎ་ཆེན་རིན་པོ་ཆེ་རྒྱབ་སྐྱོར་བྱེད་ཡག་དང་ཨ་ནི་དེའི་སྒང་ལ་ད་ཁོ་ཚོ་ལྟ་བ་དེ་རེད་ཤག་རྗེས་ནས་ཁོ་རང་གི་ཕལ་ཆེར་བལ་ཡུལ་ནས་ཡར་ཡོང་དུས་སྒང་ལ་ཡིན་བསམ་སོང་། ལམ་ཁ་ནས་ཨ་ནི་ད་པཎ་ཆེན་རིན་པོ་ཆེ་ཞིང་བ་ཕེབས་དེ་འདྲ་བྱེད་དུས་ལ་ཁོ་རང་གི་ལྟ་བ་དེ་ཁོ་རང་ལ་ཞིབ་འཇུག་བྱེད་མཁན་ད་ལྟ་འདི་ཨུ་ཡང་ཝུ་ཝེ་ཁོ་རང་ལ་ཞིབ་འཇུག་བྱེད་མཁན་རྒྱ་དེ་ཚོ་བཤད་གི་འདུག་ཁོ་རང་གི་ལྟ་བ་དེ་ད་ཅིག་བླ་མ་དང་པཎ་ཆེན་རིན་པོ་ཆེ་ལྟ་བུ་འདི་འདྲ་བེད་སྤྱོད་བྱས་ནས་ཨ་ནི་ཅིག་ཞི་བའི་སྒང་ནས་དབང་སྒྱུར་བྱེད་དགོས་ཡ་མ་གཏོགས་དྲག་པོ་གི་ནང་ནས་དེ་འདྲ་དབང་སྒྱུར་བྱེད་དགོས་ཡ་དམག་ཡོང་ནས་དེ་འདྲ་དབང་སྒྱུར་བྱེད་དགོས་ཡ་དེ་ཁོ་ལྟ་བ་མི་འདུག་ཡིན་ན་ཡང་ བོད་རྒྱ་ནག་གི་མངའ་ཁོངས་ཡིན་པ་དང་བོད་རྒྱ་ནག་གི་དབང་སྒྱུར་བྱེད་དགོས་ཡ་དང་བོད་བཟོ་བཅོས་མ་བྱས་ཡ་ན་མི་རིགས་འདི་རྗེས་ལུས་ཡིན་པའི་དཔེ་དེ་ད་རེ་བ་མི་འདུག་ཟེར་ཡ་རེད། དེ་ད་ལྟ་བ་དེ་ཁོ་རང་འདུག་དེ་འདྲ་རེད་ཤག་ད་དེ་ཚོ་ང་ཚོ་བསམ་བློ་གཏོང་དགོས་ཡ་ཅིག་རེད། ཨ་ནི་ད་ཁོ་རང་འབྲས་སྤུངས་དགོན་པ་ལ་ཡོད་དུས་སྒང་ལ་སྐབས་དེ་ན་འབྲས་སྤུངས་དགོན་པ་གི་ཕལ་ཆེར་དེ་ག་རེ་ཟེར་དགོས་རེད། སྒོ་མང་གྲྭ་ཚང་ལ་རྒྱ་མིའི་གྲྭ་བ་མང་པོ་ཡོད་ས་རེད། མང་པོ་ཟེར་ན་ད་ཞེ་དྲག་ད་སུས་ཤེས། ད་ཡིན་ན་ཁོ་ཡིག་ཆ་གཞན་དག་ནང་ཅིག་ལྟ་ཡོང་དུས་སྒང་ལ་ལན་ཀྲིག་བླ་མ་ཟེར་ཡ་ཅིག་འདུག་ཁོ་རང་གི་རྒྱ་གི་གྲྭ་བ་ཟེར་བ་དེ་ཚོ་ཚང་མ་བདག་པོ་འདྲ་བོ་རོགས་རོགས་འདྲ་བོ་བྱེད་མཁན་དེ་ཁོ་རང་རེད་ཤག་ད་ལྟ་དེ་ཨོ་ཡང་ཝུའེ་ད་ལྟ་གི་འདི་ཆོས་འཕེལ་འཇིགས་མེད་ཁོ་རང་འགྲོ་དུས་སྒང་ལ་དེ་ཐུག་ཨ་ནི་དེ་བྱེད་རྒྱུ་གི་དེ་དེབ་གཞན་དག་དེ་ཚོ་ནང་ནས་ངོ་སྤྲོད་བྱས་ཡོང་གི་འདུག་འོ་དེ་འདྲ་རེད། དེ་ནི་སྒང་ལ་ད་དེབ་འདི་གཉིས་ཆ་གི་གནས་སྟངས་འདྲ་བོ་དེ་འདྲ་ཅིག་ཆགས་འདུག་བཤད་ཡིན། དེ་ནི་སྒང་ལ་ད་འདིའི་ནང་ལོགས་ནས་ད་དེབ་ཆ་ཚང་མ་ཀློག་ཡ་དང་དེ་འདྲ་གཅིག་གཅིག་འགྲོ་ནི་ད་ཞེ་དྲག་ཅིག་གི་དགེ་མ་རུ་མཐོང་མ་སོང་། ད་ངས་ངོ་སྤྲོད་བྱེད་ཡ་དེ་གཙོ་བོ་དེ་དམིགས་ཡུལ་འདྲ་བོ་དེ་ཨ་ནི་ད་དེབ་འདིའི་ནང་གི་བརྗོད་བྱ་དང་འབྲེལ་བ་ཡོད་མཁན་གྱི་ཡོད་པ་ཞིབ་འཇུག་བྱེད་ཡ་དང་ཉམས་ཞིབ་བྱེད་མཁན་དང་སློབ་སྦྱོང་བྱེད་མཁན་དེ་ཚོ་ཡིན་ན་ཡང་དེབ་འདི་འདྲ་ཅིག་འདུག་ཟེར་ཡ་དེ་ངོ་སྤྲོད་བྱེད་ཡ་གི་དམིགས་ཡུལ་ཡིན། དེ་ནི་སྒང་ལ་ད་ངོ་སྤྲོད་དེ་འདྲ་འདྲ་བོ་བྱས། ད་རེས་ཅིག་ས་བཅད་དེ་མ་གཏོང་ཡ་གི་བཟོ་འདྲ་བོ་བྱས་ནས་ཨ་ནི་དེ་འདྲ་ངོ་སྤྲོད་ཅིག་བྱས། དེ་ནས་ད་བདུན་ཕྲག་རྗེས་མ་ནས་བཟུང་སྟེ་ཅིག་དེབ་ཀྱི་ནང་ནས་དཔེ་མཚོན་འདྲ་བོ་དྲངས་ནས་དེ་ཚོ་གནད་འགག་འདྲ་བོ་འདི་འདྲ་བྲིས་འདུག་འདི་འདྲ་བྱེད་ཀྱི་འདུག་ཟེར་དེ་འདྲ་འདྲ་མ་ངོ་སྤྲོད་བྱས་སོང་ན་བསམ་སོང་། ལགས་སོ། ཨ་ནི་ད་རིང་དེ་འདྲ་ཅིག་ཡིན། ཨ་ནི་བདུན་ཕྲག་རྗེས་མ་ནང་མཇལ་ཡོང་། ཨོ་ལང་ཁྲི་དང་། མཆན་མང་པོ་གོ་འདུག་བགྲོ་གླེང་ཡག་པོ་བྱེད་ཀྱི་འདུག་ཐུགས་རྗེ་ཆེ་ཞུ་ཡ་ཡིན། ད་ལྟ་རྒྱ་གི་གྲྭ་བ་དེའི་སྐོར་དེ་དང་ཨ་ནི་སྐབས་དེ་ད་ཚོ་ད་མི་སེར་རྒྱལ་ཁབ་སྐབས་སུ་གོ་མིན་ཏང་གི་སྐབས་སུ། ད་རྒྱ་གི་གྲྭ་བ་མང་པོ་ཡོང་ཡ་དང་ཨ་ནི་ད་ག་ནང་བཞིན་རྒྱ་གི་ཞིབ་འཇུག་པ་དེ་འདྲ་མང་པོ་བོད་ལ་ཡོང་འདུག་ལྷག་པར་དུ་ཁམས་དང་ཨ་མདོ་ཕྱོགས་ལ། ད་འདི་རི་ནའི་ཆང་ཟེར་ཡ་ཁོ་ཚོ་གཙོ་བྱས་ད་མང་པོ་ཅིག་སླེབས་འདུག་རེད་བ། ད་ཁོ་རང་ཚོ་དེའི་སྐབས་སུ་སེམས་པ་ཤོར་ས་དེ། ཁོ་རང་ཚོ་མན་ཇུ་གཞུང་དེའི་མགོ་རྟིང་ལོག་ནས་ད་རྒྱ་ནག་གི་རྒྱལ་ཁབ་དེ་བསྐྱར་སྐྲུན་བྱེད་ཡ་ལ་ཁོ་ཚོ་ཤེས་ལྡན་མི་སྣ་མང་པོ་གི་བསམ་བློ་བཏང་ནས། ཨ་ནི་ད་གཅིག་དེ་ཆོས་རེད། བོད་བརྒྱུད་ནང་བསྟན་མར་གདན་འདྲེན་བྱས་ནས་རྒྱ་ནག་གི་ནང་ཆོས་ལ་ད་ཕྱུག་པོ་བཟོ་ཡ་དང་ཡར་རྒྱས་བཏང་ཡ་དེ་གཅིག་རེད། དེ་མང་པོ་ཅིག་སྐྱེས། ཨ་ནི་ཁོ་རང་ཚོ་ཆེད་དུ་བོད་ཡིག་སྦྱང་ས་གི་སློབ་གྲྭ་དང་། དགོན་པ་ནང་ལོགས་ནས་སློབ་གཉེར་བྱེད་ས་དང་ད་ག་ནང་བཞིན་ཡིག་སྒྱུར་བྱེད་ཡ་གི་དཔེ་དེབ་སྡེ་ཚན་འདི་འདྲ་བཙུགས་ནས་ཁོ་ཚོ་མང་པོ་ཅིག་བྱས་ཡོད་རེད། གྲྭ་བ་མང་པོ་ཅིག་བཏང་ཡོད་རེད། དེ་གནད་དོན་གཅིག་རེད། གནད་དོན་གཉིས་པ་དེའི་སྐབས་དེ་ལ། ད་རི་ནའི་ཆང་གཙོ་བྱས་རྒྱ་མཁས་པ་མང་པོ་ཅིག་ཡར་ཡོང་ནས་ཞིབ་འཇུག་བྱས་ནས་སྐབས་དེའི་བོད་པ་གི་སྐྱེས་དམན་དེ་ཚོ་དཔེ་དེ་ཡ་མཚན་རེད་ཟེར། ད་ལས་ཀ་བྱེད་ཡ་དང་ཧོ་ད་པ་ད་སྐྱེས་གཟུགས་ཨ་ནི་དེ་ཚོ་དཔེ་ཧང་སང་ཡ་རེད་ཟེར། དེ་ནས་ཁྱོ་ག་དེ་ཚོ་ད་དཔེ་དེ་ཁོ་ཚོ་གི་ལྟ་སྟངས་ན་མ་རབས་ཆང་འཐུང་ནས་ཉི་མ་ཆོབ་ཐེ་ཆེ་ལས་ཀ་མ་དགའ་ཡ་དེ་འདྲ་རེད་ཟེར། ད་སྐྱེས་དམན་དེ་ཚོ་དཔེ་དེ་རྒྱ་ནག་གི་སྐྱེས་དམན་དེ་ཚོ་ཅིག་བོད་པ་གི་སྐྱེས་དམན་ནང་བཞིན། བོད་པ་གི་སྐྱེས་དམན་དེ་ཚོ་ད་ཕ། བོད་པ་གི་སྐྱེས་དམན་གི་ད་བྱེད་སྟངས་དེ་ཚོ་ཕ་རྒྱ་ནག་ག་བསྒྱུར་དགོས་འདུག་ཟེར། ཐ་ན་ད་མི་གི་རྒྱུད་པ་བསྒྱུར་བ་ལ་བསམ་འཆར་བཏོན་ཡ་དེ་འདྲ་རིགས་མང་པོ་ཅིག་ཡོད་རེད། ད་དེ་ཚོ་མང་ཆེ་བ་དེ་ཨ་ནི་སྐབས་དེ་མན་ཇུ་ཅིག་གྲུབ་ནས་ཨ་ནི་རྒྱ་ནག་གི་རྒྱལ་ཁབ་དེ་བསྐྱར་སྐྲུན་བྱེད་དུས་སྒང་ལ་ཤེས་ལྡན་མི་སྣ་དེ་ཚོ་གི་ད་ག་རེ་བྱེད་དགོས་འདུག་མ་འོངས་པ་རྒྱ་ནག་ག་བ་འགྲོ་དགོས་ཟེར། དེ་བྱེད་དུས་སྒང་ལ་ཨ་ནི་ད་ཅིག་ཡང་ནང་པ་བོད་བརྒྱུད་ནང་བསྟན་སྦྱངས་ནས་དེ་གི་རྒྱ་ནག་གི་ནང་བསྟན་ཡར་རྒྱས་བཏང་ཡ་དང་ད་དེའི་སྐབས་སུ་ངོ་རྒོལ་བྱེད་མཁན་ཡང་ཡོད་རེད་ད། ཡིན་ན་ཕྱོགས་མང་པོ་ཞིག་ནས་ཁོ་ཚོ་ཡོང་ནས་ནང་བསྟན་སྦྱངས། དེ་ནས་རྒྱ་ནག་གི་ནང་བསྟན་དེ་ཡར་རྒྱས་བཏང་ཡ་དེ་གཅིག་རེད། གཉིས་པ་ལ་ཀ་ནི་ད་ག་རེ་ཟེར་དགོས་རེད། བོད་ཀྱི་བུད་མེད་གི་ད་བྱ་སྤྱོད་དང་སྤོབས་པ་དང་བློ་ཁོག་དང་དེ་ཚོ་དཔེ་དེ་རྒྱ་ནག་མར་སྤེལ་དགོས་འདུག་ཟེར། དེ་ཟེར་དེའི་སྐོར་མང་པོ་བྲིས་རྒྱུ་དེབ་གཞན་དག་ཅིག་ཡོད་རེད། ད་དེ་རྗེས་མ་ངོ་སྤྲོད་བྱེད་དུས་སྒང་ལ་དེའི་ནང་ནས་བགྲོ་གླེང་བྱེད་ཀྱི་རེད། དེ་འདི་སྒང་ལ་ད་སྐབས་དེར་ད་ཚོ་ཅིག་བོད་ཀྱི་ནང་བསྟན་དང་། ཅིག་བོད་མི་རིགས་ལ་ཡང་ཅིག་བོད་པ་ལྷག་པར་དུ་བོད་པའི་སྐྱེས་དམན་དེ་ཚོ་ཡ་མཚན་ཡིན་པ་དང་མང་པོ་ཅིག་རེད། ད་ཁ་བརྡ་ཡོད་མ་རེད། སྐབས་དེར་ད་རྒྱ་ནག་གི་སྐྱེས་དམན་མང་པོ་ཅིག་རྐང་པ་ཐོང་ཆུང་ཆུང་ཟིག་ཡོད་རེད་བ། ལས་ཀ་བྱེད་མ་ཐུབ་ཡ་ད་ནང་ནས་བསྡད་ཡ། ཅིག་དེ་འདྲ་གི་རིགས་མཐའ་མི་འཛམ་ནི་ཁོ་རང་ཚོ་དཔེ་དེ་བོད་པ་གི་སྐྱེས་དམན་དེ་ཚོ་གི་ད་ལས་ཀ་བྱེད་སྟངས་དང་འབད་བརྩོན་བྱེད་ཡ་དེ་ཚོ་ལ་སེམས་པ་ཤོར་ནས། ཨ་ནི་དཔེ་དེ་དེའི་གི་བོད་པ་གི་རྒྱུད་དེ་མར་སྤེལ་དགོས་འདུག་ཟེར། ད་གཅིག་ནི་ཡག་དང་ད་གཟུགས་པོ་གི་དབྱིབས་དང་གཟུགས་སྐྱེས་དང་ད་དཔེ་དེ་དེ་ཡ་མཚན་རེད་ཟེར་དེའི་སྐོར་མང་པོ་ཅིག་ཐོན་ཡོང་གི་རེད། དེ་དེབ་གཞན་དག་ཅིག་ནས་ངོ་སྤྲོད་བྱེད་ཀྱི་ཡིན། ལགས་སོ། ཚང་མ་གི་མུ་མཐུད་དུ་བགྲོ་གླེང་བྱེད་རོགས་གནང་ཟེར།